རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོས་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་16་འདི་ཆགས་བསྡད་ཡོད་རེད། དང་པོ་འདི་ལ་ཨ་ནི། What day is today རེད་དོ། What ལབ་ན་ག་རེ་ལབ། Day ལབ་ན་ཉི་མ་བྱས། Is ལབ་ན་ང་ཚོ་ཕྲད་ཆགས་ཡོད་རེད། Today ལབ་ན་དེ་རིང་། དེ་རིང་གཟའ་ག་རེ་རེད་ལབ་ཀྱི་འོ་འདི་རེད། དེ་ནས། Today is Monday. Today is Monday. Today ལབ་ན་དེ་རིང་བྱས། Is ལབ་ན་རེད་དང་ད་ཕྲད་རུ་ཆགས་ཡོད་རེད། དེ་ནས། Monday ལབ་ན་གཟའ་ཟླ་བ་བྱས། Today is Monday. དེ་རིང་གཟའ་ཟླ་བ་རེད་ལབ་པ་རེད། དེ་ནས་ད་འདི་འོག་ལ་རེས་གཟའ་དེ་ཚོ་གི་ཅིག་མ་མིང་རེད་དོ། དེ་ནས། Tuesday. ཊ་ར་ཊ་ཡུ་ར་ཨི་ཨེས། Tues། ཌི་ཨེ་ཝའི། Day. Tuesday. Tuesday ལབ་ན་མིག་དམར་བྱས། གཟའ་མིག་དམར་བྱས། དེ་ནས། Wednesday. ཝ་ཨེ་ཌ་ཝེཌ། ན་ཨེ་ས་ནེས། ཌ་ཨེ་ཝའི། Day. Wednesday. Wednesday ལབ་ན་གཟའ་ལྷག་པ་ལབ་པ་རེད། དེ་ནས། Thursday. ཊི་ཨེཆ་ཐ་ར་ཐ། ཡུ་ཨར་ཨུ་ར་ཐ། ཨུ་ར་ཐུ། ཐ། ཊི་ཨེཆ་ཐ། ཡུ་ཨ་ད་ཨ་ཨར་ར་ད་ཐ། ཨུ་ར་ཐུ་ར། ཐུར། ཨ་ནི་ས་ཆ་ས། Thurs། ཌ་ཨེ་ཝའི། Day. Thursday. Thursday ལབ་ན་གཟའ་ཕུར་བུ་བྱས། དེ་ནས། Friday. Friday. ཕྲའི་ལབ་ན་ཨའི་དེ་འདོན། ག་ཅི་ལབ་ན་དབྱངས་གཉིས་ཀྱི་མ་ལ་གསལ་བྱེད་ཌི་དེ་འདུག་ཨ། བྱས་ཙང་ཧྥ་ར་ཨའི། Fri། ཌ་ཨེ་ཝའི། Day. Friday. Friday ལབ་ན་གཟའ་པ་སངས་ལབ། དེ་ནས། Saturday. ས་ཨ་ས། ཊ་ཨ་ར་ཊར། ཌ་ཨེ་ཝའི། Day. Saturday. Saturday. Saturday ལབ་ན་གཟའ་སྤེན་པ་བྱས། དེ་ནས། Sunday. ས་ཨ་ན་སན། ཌ་ཨེ་ཝའི། Day. Sunday. Sunday ལབ་ན་གཟའ་ཉི་མ་བྱས། དེ་ནས་འདི་འོག་ལ་དྲི་བ་རེད་དོ། Where are you going? Where ལབ་ན་ག་བ་ལབ། Are ལབ་ན་ཕྲད་བྱས། You ལབ་ན་ཁྱེད་རང་བྱས། Going ལབ་ན་འགྲོ་བ། ཁྱེད་རང་ག་བ་འགྲོ་གི་ཡིན་པས་ལབ་པ་རེད། Where are you going? འོ་འདུག་སེ་རེད།